ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་གྲོས་ཚོགས་ཀྱི་སྐོར་གྱི་གནད་དོན་ཁ་ཤས་ཅིག་གི་སྒང་ལ་ཅིག་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། ད་འདིའི་ནང་ལ་སྨོན་ལམ་མཐར་ཕྱིན་གྱི་གནད་དོན་ཡང་ཚུད་ཀྱི་རེད། ཨ་ནི་ཁྲིམས་ཞིབ་ཁང་གི་སྐོར་རེད། རྒྱུན་ལས་ཀྱི་སྐོར་རེད། གྲོས་ཚོགས་ཀྱི་སྐོར་རེད། སྲིད་སྐྱོང་གི་སྐོར་རེད། མ་འོངས་པའི་སྐོར་མང་པོ་ཅིག་ཚུད་བསྡད་ཡོད་རེད། དེ་ཡིན་ན་ཡང་ངས་ཐུང་ཐུང་ཅིག་གི་ནང་ལ་དེ་ཚོ་ཞིག་བཤད་ཀྱི་ཡིན། ད་ད་ལྟ་ཁྲིམས་ཞིབ་ཁང་གི་གནད་དོན་དེ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ཁྲིམས་ཞིབ་ཁང་བསྐོ་གཞག་བྱེད་ཀྱི་བཅུག་མེད་པ་དེ་ད་གྲོས་ཚོགས་ཀྱི་ནང་ནས་ཉམས་པ་སླར་གསོ་ཡིན་ན་ངན་པ་སླར་གསོ་ཡིན་ན་དེ་ཚོ་ལ་བསྟོད་ར་བཏང་བསྡད་ཡོད་རྒྱུ། དེ་ཚོ་འགེབས་སྲུང་བྱས་བསྡད་ཡོད་རྒྱུ་གི་སྤྱི་འཐུས་ཁག་ཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ལ་སོགས་པ་གི་ད་སྤྱི་འཐུས་ཁག་ཅིག་ཡོད་རེད་བ། དེ་ཚོ་རེད་ད། ད་ལྟ་གི་ཁྲིམས་ཞིབ་ཁང་གི་ནས་གྲོས་གཞི་གྲོས་ཆོད་ག་རེ་ཡིན་ན་མར་ཟག་བཅུག་ནས་རྐང་གཅིག་ནས་ཡར་འགྲོ་གི་མི་འཇུག་མཁན་འགོག་རྐྱེན་བཟོ་མཁན་དེ་ཁོ་ཚོ་རེད་ད། ད་ཁོ་ཚོས་ག་འདྲ་སེ་འདི་འགོག་རྐྱེན་བཟོ་གི་ཡོད་རེད། ག་རེ་བྱས་ནས་འགོག་རྐྱེན་བཟོ་གི་ཡོད་རེད་ལབ་ཡིན་ན། ཁོ་ཚོའི་སེམས་ལ་ན་ཚ་ཅིག་ཡོད་རེད་ད། ཨ་ནི་ཁོ་ཚོའི་སེམས་ལ་སྡང་ཟུག་ཕྱོགས་ཞེན་ཅིག་ཡོད་རེད་ད། དེ་ག་རེ་རེད་ཟེར་ན། བཀའ་ཤག་སྐབས་15་བ་དེ་ཁ་མཆུ་ཨང་20་བ་ནས་ཕམ་པའི་རྗེས་དེ་ལ་ད་ཅིག་ཆོས་བརྒྱུད་སྤྱི་འཐུས་ཚོ་ཡར་རྒྱུག་གི་མར་རྒྱུག་གི་ཚོགས་འདུ་ཚོགས་ཅིག་སྙན་ཞུ་འདྲ་ཕུལ་ག་ཅིག་དེ་འདྲའི་མང་པོ་ཅིག་བྱས་ཡོད་རེད། ད་དེ་གི་ན་ཚ་དེ་རྦད་དེ་ད་འཁྱག་གི་ཡོད་མ་རེད་དེ། ད་ཁྲིམས་ཞིབ་ཁང་འདི་ཚོ་གི་ག་རེ་ཟེར་ན། ཁ་མཆུ་ཨང་20་བ་གི་བཅད་ཁྲ་དེ་མཇུག་སྐྱོང་བྱས་ཡོད་རེད་ད། དེ་གི་མཇུག་སྐྱོང་དེ་ཁོ་ཚོ་སེམས་ལ་ཕོག་ནས་ད་ད་དུང་ཡིན་ན་དེ་རེད། གཅིག་མ་གཏོགས་ལྷག་ཡོད་མ་རེད་ད། གཅིག་པོ་དེ་རྦད་དེ་འགྲོ་དགོས་ཟེར་ནས་ད་རྦད་དེ་ཇག་པ་རེད། བཙན་འཛུལ་བ་རེད། ད་སྐད་ཆ་སྡུག་ཅག་ག་ཚོད་ཅིག་ལབ་གི་འདུག་རེད་བ། དངོས་གནས་བྱས་ན། ད་ལྟ་གི་ཡིག་ཆ་ཨང་39་བ་ཟེར་ཡ་གྲོས་ཆོད་ཅིག་བཞག་དེ་དངོས་གནས་གི་ཁྲིམས་འགལ་ཡིན་པ་དེ་ད་དེར་ཁྲིམས་ཐོག་ནས་འགྲེལ་བཤད་བརྒྱབ་ན་ཁྲིམས་འགལ་ཡོང་གི་ཡོད་རེད། ཁྲིམས་ཀྱི་འགྲེལ་བཤད་དེ་ད་གོང་ས་ཡིད་བཞིན་ནོར་བུ་མཆོག་གིས་གསུང་གི་འདུག་ཁྲིམས་ཀྱི་མཐར་ཐུག་གི་འགྲེལ་བཤད་དེ་ཁྲིམས་ཞིབ་ཁང་གིས་བྱེད་དགོས་རེད་གསུང་གི་འདུག་དེ་ཕྱིར་ད་ཁྲིམས་ཞིབ་ཁང་གི་མཐར་ཐུག་གི་འགྲེལ་བཤད་དེ་བརྒྱབ་ཡོང་དུས་དེ་ཁྲིམས་འགལ་རེད་ཟེར་ནས་ཁྲིམས་ཞིབ་ཁང་གིས་ད་ལྟ་གི་ཡིག་ཆ་ཨང་39་བ་དེ་ཁྲིམས་འགལ་རེད་ཟེར་བ་རེད། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཁྲིམས་འགལ་ཡིན་པ་དེ་རབ་དང་རིམ་པ་གསུངས་ཡོད་རེད། དེ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་མི་མང་གི་འགན་འཁུར་དགོས་ཀྱི་རེད་གསུངས་ཡོད་རེད། མི་མང་གི་འགན་འཁུར་སྟངས་དེ་འོས་ལྡུག་དགོས་ལྡུག་སྟངས་དེ་རེད། ད་གཙོ་བོ་འོས་བླུགས་ནས་འོས་དེ་ག་རེ་ཟེར་ན། ཨ་ནི་ད་མི་དྲང་བདེན་ཅིག་ལ་འོས་ལྡུག་དགོས་ཡ་དེ་རེད། ད་དེ་བྱས་ཏེ་ང་ཚོ་མ་འོངས་པ་སྐབས་ད་ག་རེ་ཟེར་ན། 2026་ལ་སྤྱི་འཐུས་ཀྱི་འོས་བླུག་དགོས་ཀྱི་ཡོད་རེད། སྐབས་འདི་ད་ཆོས་བརྒྱུད་སྤྱི་འཐུས་ཁག་བརྗེ་བོ་རྒྱབ་དགོས་ཡ། གསར་བ་ཅིག་བླུག་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་སླེབས་ཚར་རེད་ད། ད་འདི་རྦད་དེ་དངོས་གནས་གདན་ས་ཁག་དང་གྲྭ་ས་ཁག་གི་ད་ཆ་ཚང་གི་བསམ་བློ་བཏང་ནས་འགན་ཅིག་བླངས་ནས་ད་འདི་ཅིག་བཟོ་བཅོས་ཅིག་རྒྱབ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད། ད་དེར་རྒྱབ་ལྗོངས་དེ་དེ་འདྲ་ཅིག་རེད་ད། ད་ཁོ་ཚོ་ག་དེ་ཡིན་ན་སྲིད་སྐྱོང་འགྲིག་མ་སོང་། ག་དེ་མར་ཟག་བཅུག་ཡ་དེ་ཁོ་ཚོས་ཟག་བཅུག་གི་ཡོད་རེད། ང་ཚོས་མཐོང་གི་འདུག་བརྙན་འཕྲིན་ནང་ལ་ལྟ་བསྡད་ན་ཁོ་ཚོ་ལག་པ་ཡར་མ་བཀྱག་ནས་མར་ཟག་གི་འཇུག་ཡ་ངོ་རྒོལ་བྱེད་ཡ་དེ་ཁོ་ཚོ་རེད་འདུག་ཡིན་ནའང་ཁོ་ཚོ་སྲིད་སྐྱོང་རེད་ལབ་ནས་ག་རེ་ཡིན་ན་ཚང་མ་སྲིད་སྐྱོང་གིས་བཟོ་གི་ཡོད་རེད་ཟེར་ནས་ནག་ཉེས་དེ་ཚང་མ་སྲིད་སྐྱོང་སྒང་ལ་གཡུག་གི་འདུག་དེ་ག་རེ་བྱེད་ཀྱི་ཡོད་རེད། 2026་ལ་ཡང་བསྐྱར་སླེབས་ཡོང་གི་རེད་བསམ་ནས་ཁོ་ཚོ་ད་ལྟ་ནས་སེམས་ཁྲལ་བྱེད་ཀྱི་ཡོད་རེད། དེ་སྒང་ལ། དེ་སྒང་ལ་ཁོ་ཚོས་སྐད་ཆ་བཤད་ཀྱི་ཡོད་རེད་ད། སྲིད་སྐྱོང་གི་སྐད་ཆ་ལས་ཀ་ཡག་པོ་ཅིག་བྱས་ཡ་ན་ཡང་མ་འོངས་པ་རྒྱབ་ལྗོངས་ཡོད་ས་རེད་ད་ཟེར་ནས་ལམ་སང་རྒྱབ་ལྗོངས་ལ་དོགས་པ་ཟ་བཞག་གི་འདུག 2026་ལ་ཅིག་བྱས་ཡོང་གི་རེད་བསམ་ནས། ད་ད་ལྟ་ཨོ་སི་ཁྲི་ལི་ཡ་དང་འབྲེལ་བའི་སྒང་ལ་སྲིད་སྐྱོང་གི་ཅིག་འགྲིག་མ་སོང་། སྲིད་སྐྱོང་གི་ཅིག་ཅིག་བྱེད་གི་འདུག་མིག་བྱེད་གི་འདུག་ཟེར་ཅིག་མང་པོ་ཅིག་བཤད་གི་འདུག་ད་སྲིད་སྐྱོང་དང་མི་མང་གི་བར་ལ་འགལ་ཟླ་ག་ཚོད་ཐུབ་ཐུབ་ཅིག་བཟོ་གི་འདུག་ད་ནི་ད་སྲིད་སྐྱོང་གྲྭ་བ་ལ་དགའ་གི་མ་རེད། དགོན་སྡེ་ཁག་ལ་དགའ་གི་མ་རེད་ཟེར་ནས་ད་དེ་ཡང་དང་བསྐྱར་དུ་གླེང་གི་འདུག་སྲིད་སྐྱོང་དང་དགོན་སྡེ་གི་བར་ལ་ཡང་འགལ་ཟླ་བཟོ་གི་འདུག་དེ་ག་རེ་བྱས་མ་འོངས་པ་ལ་འོས་མ་ཐུབ་ཡ་གི་ཆེད་དུ་ད་ལྟ་ནས་ལངས་ཕྱོགས་ཅིག་བཟོ་གི་ཡོད་རེད། རྒྱབ་ལྗོངས་དེ་ཆ་ཚང་དེ་རེད་ད། ད་དེ་རྒྱབ་ལྗོངས་དེ་དེ་འདྲའི་ཅིག་རེད་མ་གཏོགས་དངོས་གནས་ཁོ་ཚོས་ཤ་ཚ་གི་ཡོད་མ་རེད། དངོས་གནས་ཤ་ཚ་ན་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་གནས་ཚུལ་འདིའི་སྒང་ནས་ད་ཁོ་ཚོ་དངོས་གནས་དྲང་གནས་ཀྱི་ཧུར་ཐག་པར་ཐག་བྱས་ནས་དྲང་བདེན་གྱི་ཐག་གཅོད་དགོས་ཀྱི་ཡོད་རེད། དེ་ཐག་བཅད་མ་སོང་བ། ད་ལྟ་ས་གཞི་རྡུལ་དག་ནམ་མཁའ་གཡའ་དག་ཡིན་ན་ཅིག་ཟེར་དེ་འདྲའི་གི་ཚིག་ཅིག་ལབ་གི་འདུག་བདེ་སྲུང་ལས་ཁུངས་ཀྱི་སྙན་ཞུ་ཕུལ་བཞག་རྒྱུ་དེ་མར་ལོག་འདོན་བྱེད་གི་འདུག་དེ་ལོག་འདོན་བྱེད་ཡོང་དུས་ཙམ་པ་ལ་ང་ཚོས་འདུག་སེ་ཉན་ན་ག་རེ་ཧ་གོ་ཐུབ་གི་འདུག་རྒྱ་མིའི་གཞུང་ཚབ་པ་དེ་དང་སྨོན་ལམ་མཐར་ཕྱིན་གཉིས་ཉི་མ་གཅིག་དང་ད་དུས་ཚོད་མཉམ་པ་གཅིག་ལ་ཁོ་གཉིས་ཟ་ཁང་ནང་ལ་སོང་ཡོད་པ་དེ་ཧ་གོ་ཐུབ་གི་འདུག་ཨ་ན་བདེན་དཔང་ཁུངས་སྐྱེལ་རག་གི་མི་འདུག་ལབ་བཞག་རེད་མ་གཏོགས། མ་ཐུག་ཡ་གི་བདེན་དཔང་འདུག་ཟེར་ནས་ལབ་གི་མི་འདུག་ཐུག་མི་འདུག་ལབ་གི་མི་འདུག་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཐུག་འདུག་ལབ་མ་སོང་། ཕྱིར་འཐེན་བྱས་སོང་ལབ་གི་མི་འདུག་ཁུངས་སྣེ་ཡོང་ས་ཅིག་ཡོད་རེད་བ། དེ་རྒྱ་གར་གྱི་གསང་བའི་ལས་ཁུངས་ཅིག་ཡིན་པ་རེད་བ། གསང་བའི་ཨ་ནི་ག་རེ་ཟེར་ན་གསང་གནས་དེ་ཚོ་སྤྲད་ས་གི་ཁུངས་དེ་གི་ ང་ཚོ་ཕྱིར་འཐེན་བྱས་ཡིན། ང་ཚོ་ལ་བདེན་དཔང་མེད་ལབ་གི་མི་འདུག་བདེ་སྲུང་གི་ང་ཚོ་ལ་དེ་བདེན་དཔང་རག་མ་སོང་ལབ་འདུག་དེའི་གོ་སྐབས་དེ་བཟུང་ནས་ད་ཚོགས་གཙོ་གི་ས་གཞི་བདུད་དག་ནམ་མཁའ་གཡའ་དག་ཡིན་ན་ཅིག་ཟིག་ལབ་གི་འདུག་བདེ་སྲུང་དང་བཀའ་ཤག་གི་དེ་ལབ་གི་ཡོད་མ་རེད། བདེ་སྲུང་དང་བཀའ་ཤག་ཨུ་ཐུག་ནས་ད་ལྟ་གི་ལམ་ཁ་འདི་འགྲོ་རྒྱུ་རེད་ད། མ་འོངས་པ་གཅིག་བྱས་ན་རྒྱ་གར་གི་བོད་གཞུང་ལ་དེ་གསང་བའི་ཁུངས་སྣེ་དེ་ཚོ་གཅིག་བྱས་ན་རྩིས་སྤྲོད་བྱེད་གི་མ་རེད། ཉེན་ཁ་ཆེན་པོ་ཐུག་བསྡད་རེད་ད། མ་འོངས་པ་རྒྱ་གར་གི་ཡིད་ཆེས་བརླག་ས་རེད། གཅིག་བྱས་ན། ང་ཚོ་ད་ཁྱོད་རང་ཚོ་ཡི་གསང་བའི་ཁུངས་སྣེ་དེ་འདྲ་ཡོད་ན་སྤྲད་གི་མིན་ཟེར། ག་རེ་བྱས་ནས་སྤྲད་གི་ཡིན་ཟེར། ཁྱོད་ཚོ་དེ་སྤྲད་ན་ཁྱོད་རང་ཚོ་ཡིད་ཆེས་གི་མི་འདུག་ཨ་ཟེར། གཅིག་བྱས་ན་དེ་འདྲའི་ལབ་སྲིད་གི་རེད་བ། འདི་རྒྱ་གར་གི་གསང་བའི་ལས་ཁུངས་ཀྱི་ཕྱིར་འཐེན་བྱེད་རྒྱུ་མ་རེད་བ། ང་རང་ཚོ་ཨུ་ཐུག་ནས་ཚོགས་འདུ་གཅིག་འཚོགས་ན་བསམ་པའི་རེ་བ་གཅིག་བརྒྱབ་ནས་ཡོང་རྒྱུ་རེད། ཡིན་ནའང་རེ་བ་དེ་ཡག་པོ་ཅིག་ཡོང་གི་མི་འདུག་བ། ཁྲིམས་ཞིབ་ཁང་རྦད་དེ་ཡོང་གི་བཅུག་གི་མི་འདུག་བ། དེ་རེད། ད་དེ་ནས་ཁོ་ཚོ་ག་རེ་བྱེད་གི་ཡོད་རེད། སྤྱི་འཐུས་རྒྱུན་ལས། རྒྱུན་ལས་གི་ནང་ང་ད་ག་རེ་ཟེར་ན་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚོགས་རྒྱུན་ལས་དེ་ཚོ་ཕེབས་དགོས་གི་རེད། ད་མཐའ་གཅིག་ཏུ་དགག་པ་རྒྱབ་གི་ཡོང་བཅུག་གི་མི་འདུག་བ། དེ་ག་རེ་བྱེད་གི་ཡོད་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ཁག་གི་རྒྱུན་ལས་གི་ནང་ལ་བརྒྱ་ཆ་50 60ཁོ་ཚོ་ཟིན་བསྡད་ཡོད་རེད། གལ་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྒྱུན་ལས་ནང་སླེབས་པ་ཡིན་ན། ཁོ་ཚོ་གི་བརྒྱ་ཆ་མར་ཆག་འགྲོ་གི་ཡོད་རེད། དེ་ལ་སེམས་ཁྲལ་བྱས་ནས་ཁོ་ཚོ་གི་རྐུབ་བཀྱག་ལ་དོ་ཕོག་འབྱུང་གི་རེད། ཁོ་ཚོ་གི་དབང་ཚད་ལ་དོ་ཕོག་འབྱུང་གི་རེད་བསམ་ནས་ཡོང་བཅུག་གི་ཡོད་མ་རེད། དེ་རེད། ད་ད་ལྟ་ལྷན་ཁང་གཞན་པ་ཚང་མ་འཕོ་འགྱུར་གཏང་རྒྱུ་ཡོད་རེད། གྲོས་ཚོགས་ཁང་འཕོ་འགྱུར་གཏང་རྒྱུ་མེད་དེ། ཤེས་གི་ཡོད་རེད་ད། ཁོ་ཚོ་ད་བར་དུ་འདྲ་མིན་སྣ་ཚོགས་ཁྲིམས་འགལ་འདྲ་མི་འདྲ་བྱས་བྱས་ནས་ང་ཚོ་བུད་ཡོང་གི་རེད་བསམ་ནས་ཤེས་ནས་ད་དེ་བྱེད་ཐུབ་གི་ཡོད་མ་རེད། ག་རེ་ཟེར། ཁོ་ཚོ་འཕོ་འགྱུར་གཏང་རྒྱུ་ཡོད་གི་ལམ་ཁ་དེ་བཟོ་ཐུབ་གི་ཡོད་མ་རེད། ཤེས་གི་ཡོད་རེད་ཁོ་ཚོ། ཁོ་ཚོ་སོ་སོ་ལ་བསམ་བློ་གཏང་གི་ཡོད་རེད་མ་གཏོགས། ང་ཚོ་བོད་མི་རིགས་ཟེར་ཡ་དང་རྒྱལ་ཁབ་ཟེར་ཡ་རིག་གཞུང་ཟེར་ཡ་རྩ་དོན་ཟེར་ཡ་ཅིག་དུས་ནམ་ཡིན་ཡང་ཁོ་ཚོ་བསམ་བློ་གཏང་གི་མ་རེད་ད། དེ་བསམ་བློ་གཏང་གི་རེད་བསམ་པ་ཡིན་ན། དེ་ནོར་བ་རེད། དེ་བསམ་བློ་གཏང་གི་རེད་བསམ་ནས་ཅིག་བླུག་ཡ་ཡིན་ན་དེ་ལྐུགས་པ་རེད། ད་ལྟ་གི་ཁོ་རང་ཚོ་འོས་བླུག་བསྡད་ཡོད་རྒྱུ་དེ་ཚོ་རེད། དེ་བསམ་བློ་བཏང་ནས་འོས་བླུག་གི་ཡོད་མ་རེད། འདི་ཚོ་ཚང་མ་མགོ་ཚོས་པའི་ཐོག་ནས་ཨ་ནི་ད་མ་འོངས་པ་ལ་ང་ཚོ་འོས་ཡག་པོ་ཅིག་བླུག་རྒྱུ། འོས་མི་ཡག་པོ་ཅིག་གདམ་དགོས་རྒྱུ། དེ་གལ་ཆེན་པོ་ཞེ་བོ་ཅིག་རེད་ཟེར་ནས་ཞུ་ཡ་ཡིན།